ཡ་ནང་ལོགས་བཏང་མ་སྟེར་ལ་ཏོ་འབྱོར། འདི་ནང་ལ་ཡ་ཧོ་ཊེལ་མ་ཞིག་ཡོང་བུ་ཀིང་ཡོད་མ་རེད་ས། ཨ་ནུ་སྒྲོལ་མ་ལགས་ན་བུ་ཧྥེ་བུ་ཀིང་ཞིག་ཡིན་ལ་ས། ད་ང་ཚོ་ནང་ལོགས་བཏང་མ་སོང་། ཨ་ནི་ཆར་པ་སིབ་སིབ་རྒྱག་གི་འདུག་ཨ་ནི་ད་ཁ་ལག་མ་རག་ནང་ལོགས་ཡིན་ས་རེད། ང་ཚོ་ཆར་པ་སིབ་སིབ་རྒྱག་གི་ཁ་ལག་ད་མ་རག་བཞག་མ་རེད། ཡིན་ནའི་འདི་ནས་འདི་ལ་ད་ཟ་རག་ས་མ་རེད། ཕལ་ཆེར་ཕལ་ཆེར་ངས་ཟ་རག་ས་མ་རེད། རྒྱ་གར་དེ་ཡང་བུ་ཧྥེ་ཡོད་ན་བུ་ཧྥེ་ཡོད་ལབ་ར་ཡང་སུ་གོ་ཚུགས་མེད། ཁོ་རྒྱ་གར་ཁྱིམ་ཚང་ཞིག་སུ་གང་ཡིན་དེ་མི་འདུག་ད་ར། किधर जाना है? खाने के लिए बुकिंग नहीं है ལབ་ཟེར་ར། ཝ་ནི་པི་ཨར་དུ་ད་ནུ་རོ་མ་ལི། རུབ་ག་ནི་པི་ཨར། ཅོ་ལོ་ས་ལེ་ད་ཆོ་མེ་ཀོ་ལེ་ད་ལོ། ཏེ། ནང་ལོགས་བཏང་མ་སེ། ནང་ལོགས་བཏང་མ་སེ། ཁ་ཅིག་ནི། ཨ། ག་ལ་བས། དེ་བ་ལ་ཉི་མ་གཅིག་སོ་དེ་ནི་སྐྱིད་པོ་ཡོད་སོ། ད་ཁུ་སིམ་མི་ཤོག་ཨ་མ་ཡི་གེ་ཡི་ཁང་པ་སྙིང་རྗེ་ཨ་ད་ལ། ང་ཚོ་གསང་སྤྱོད་ར། ནའིས། ཨོ་སྙིང་རྗེ་ཚད། ཇོ་བོ་པར་གྱི་ཡིན་ཚང་བ། ཨོ་འདི་སྙིང་རྗེ་མོ་ཐེག་འདུག་ཧའི། ཚང་མ་པོ་སི་ཊི་འདི་ཚོ་བཞག་མི་ཚང་མ་དེ་ལ་སྙིང་རྗེ་རེ་ཐེག་འདུག་ང་ཚོ་འདི་ལ་ཕེར་ཝེལ་ཌི་ནར་ཟ་ལེ་རེད། ཨ་ཅེ་ནུ་སྒྲོལ་མ་ཡིས་དེ་ང་ཚང་མ་ལ་ཕེར་ཝེལ་ཌི་ནར་སྤྲད། ཀོར་ལ་སྙིང་རྗེ་མོ་འདུག་ས་ཆ་ཨ་མ་ངས་ཅི་ཨ་ཅོ་ལ་ཅི། ང་ཚོ་འདི་ནས་ཡང་ལི་ར་བུ་ཧྥེ་ཟ་ས་དེ་རེད། རེ་སི་ཊོ་རན་འདི་ལ་བར་རེད་ཤག་བུ་ཧྥེ་ཟ་ས་དེ་རེད་ཤག་ནང་ལ། Nice. Cool, hey. ད་མ་ཆུ། Back water. You can see now, I mean, if you face the music, you also want somebody else to dance to it. And, Nice, nice. སྤྱང་པོ་ཞིག་ཤི་སྟེ། It was very good to see that in 99. And subsequently, I think India has always produced ཕ་ཡ་དེའོ་དུ་བས། fabulous, ཕ་ཡ་ཏིན་ཅུ་མོ་དུ་བོན་ཕ་ཡར་བཏང་ཤི། དེ་ལ་བོན་ཕ་ཡར་བཏང་ཤི། ཨོ་ཙི་འདི་ལ་རེད་ཤི་དེ་ལའིབ་ཤོ་དེ་ཡང་ཤི། Coorg Jungle Camp རེད་ཤི་དེ། ནའིས། ང་ཚོ་འོ་ཞིག་བསྡད་ས་དེ་ཡང་ད་འགྲོ་ས་དེ་དེ་ལ་རེད། ཅིག་ལེ་ཐུ་མ་ཐུ་ད། བུ་ཧྥེ་ཟ་ས་དེ་ཤི། ཨ་ད་ཀློ་སི་ཤ། ལེན་པར་ཚོར་རོ། Okay. Okay. So what? སི་པ་གང་ལ་རེད། Rapunzel, Rapunzel, let down your hair. ཁོ་ཡི་ཝུན་ཡི་ཝུར་ལས། ཨེ་ཁྱེད་ཀྱ་སུ་ཡི་དི། དག་པ་ཁང་པར་ལྟ་བའི་མ་ཚུགས་མི་འདུག་རི་ཡོང་ད་དེ་ནི་མ་ལུག་ཡོང་། ཅོ་བློ་བཟང་འདི་ནས་ལྟ་ན་ཡ་ནང་ལོགས་འཛུལ་ཡོད། ཨ་སྙིང་རྗེ་ལ་འདི་རུམ་རེད་ཤག་འདི་ཀོ་ཊེཇ་ཅོ་ཆུང་ཆུང་ཞིམ་ཚང་མ་རུམ་འགྲོ་རེད་ད། ཚང་ས་རུམ་རེད་ཤག་མ་འདི་གཅིག་པོ་ལོགས་ཀ་འདི་སུའི་རེད་ཤག་སུའི་རེད། ཆེ་ཡོད་མེད་ནང་ལོགས། དེ་ཚོ་རུམ་འདི་ཆུང་བ་རེད། ཁ་ཤོད་ད། སུ་མིང་པུལ་འདི་སུ་དེ། ཚང་མ་རུམ་རེད་ཤག་དེ། མིག་ལྟ་ལྟ་ཤོག་ཀྱང་། མ་ཤི་ཡ་ནག་ཁུང་ར་ཤིན་ས་རེད། No diving 6 feet. Rules and regulation འདི་བྲིས་ཤག 4 to 6 is the སྙིང་རྗེ་དེ་ནི་མ་ཨ་ནི་ཕ་ཡི་ཟུར་ལ་དེ་ན་ད་ཡ་སྙིང་རྗེ་མོ་པས་མཐོང་ཨ་ཤི། ཨ་ས་མ། No diving, sir. No diving. Nice. ཆུ་རྐྱལ་ཆོག་མི་འདུག་ད་ད། Thank you, Anna. Welcome drink is the pineapple juice. Pineapple. Cheers, ཨ་ཅོ་པུ་རི། ཚང་མ་ཡ་cheers ཡིན་ད། Cheers ཚང་མ། བཀྲ་ཤིས་བདེ་ལེགས། མང་ཁོ། བཞི། གཅིག་གཉིས་གསུམ་བཞི། Tomato soup, rasam, gobi manchurian, wow, ཞིམ་པོ་འདུག aloo methi dry, nice. Kadai paneer, ཞིམ་པོ་འདུག sushi, fried rice, steam rice, dal makhani, tea, salad. See what's there. ཇེལ་ཏ་ལོ་ཞིམ་པོ་འདུག་དེ་ལ་ice cream འདུག་དེ་ལ་གུ་ལབ་ཇམ་འདུག་དེ་ལ་chicken tikka barbecue འདུག egg masala འདུག་དེ་ལ་chicken biryani འདུག་དེ་ལ་lemon coriander chicken soup. Wow. གྲོ་སྟོང་པ་ར་ཚང་མ། གྲོ་སྟོང་པ་ར། Yes. ཨ་རབ་དེ། གྲོ་སྟོང་པ། ཇ་བཏུང་ཡིན། ལ་ས་ལེ་ཆིམ་ནོ་ང་ཚོ་དགུ་ཆུ་ར་ཨ་ཇ་བཏུང་ལེ་ཤི། ཁོ་ལ་ཕ་ནི་པ། Non veg གང་ལ་མེད། ཁ་ལག་ཡག་པོ་འདུག་སང་ཉིན་དུ་ཚང་མ་ཞིག་ཁ་ཏོ། ཧའི། ཚང་མ་ལ་ངའི་YouTube channel ལ་ཕེབས་པ་དགའ་བསུ་ཞུ་འགྲོ། ངའི་ཁ་ལག་chicken biryani། ཞེ་ལ་ཉེའུ་ནང་གོ། ཀུན་ཏུ་གཙོ་བོ་བེད་རྙོག་དྲ་བཤད་དེ། ཁ་ལག་ཟ་ཚར་ཡིན། བུ་ཧྥེ་ཞིམ་པོ་དཔེ་བྱུང་སོང་། མ་ཞིམ་པོ་བྱུང་མ་ཟད། ཞིམ་པོ་དཔེ་བྱུང་སོང་། Thank you ནུ་སྒྲོལ་མ། ར། ནུ་སྒྲོལ་མ་ལ་ཐུགས་རྗེ་གནང་། ད་ཧོར་དུ་སོང་ཟེར་ལ། ལུས་བཟང་མོ། ང་ཚོ་ནང་ལོག་འགྲོ་རེད། ཁ་ལག་ཞིམ་རེ་བྱུང་སོང་། ཞིམ་རེ་བྱུང་སོང་ལེ། མང་པོ་ཅིག་ཟ་མ་སོང་ལེ། ཟ་བའི་དེ་རིང་ཚང་མ་ཚང་མ་ཟ་ཡིན། ཅི་ཀིན་ཟ། ཟ་ཟ། ཅི་ཀིན་ཟ་ཁ་ཚ་བྲལ་འདུག་ཅི་ཀིན་ཁར་ཊི་ཀ་མ་ས་ལ་འགྲོ་ཤི། མ་ས་ལ་མང་པོ་འདུག་དེ་ལྟ་འདུག་འདུག་འདུག་ཐང་ལོག་འགྲོ་ཤི་སྐད་འདི་ཧ་རེ། དེ་ཁ་ས་ད་ནུར་མ་འགྲོ་ར་ཡ། ན་དེ་སེམས་པ་སྐྱིད་པོ་འདུག་ད་ལས་ད་ནུར་མ་ད་ཁྱེད་རང་ང་ཚོ་ཡོད་དུས་ཙམ་པ་དཔེ་ལས་ཁུངས་ལ་ཡ་ཁྱེད་རང་ཡོད་ན་ད་ང་ཚོ་སྐྱིད་པོ་དཔེ་འདུག་ཡ། ཡ་ཁ་ལ་ད་ལས་ཁུངས་ལ་ཡོད་དུས་ཙམ་པ་ཇོག་ལངས་མཁན་མང་ཤོས། ཨ་ནི་ཁ་ལ་ག་དུས་ནས་བྱ་དུས་ཚོད་ད་ག་ཡིན་ནས་ད་དེ་ཁ་ལ་ཁྱེད་མེད་ན་དེ་སྟོང་པ་རོ་ཞིག་ཨ། ཇི་མ་ཤེས། ད་ལོ་གཉིས་ཟིན་དུས་ཤིབ་ར་དཔེ་སྐྱིད་པོ་བྱུང་སོང་། ཁྱོད་མཉམ་དུ་ཤིབ་ནས་ཨ་ནི་ད་ཁྱེད་རང་བྱ་བ་ད་ད་འདི་ཚར་ནས་ད་ཁྱེད་རང་ལས་ཀ་next year ཁྱེད་རང་དམིགས་ཡུལ་གཞིར་བཟུང་གི་ར་ཨ་ནི་ཡག་པོ་ཡོང་བའི་གི་སེམས་པ་གཏིང་ནས་ཨ་ནི་རེ་བ་ཞུ་གི་ཡོད། ནི་good luck། ཨ་ནི་རྗེས་མ་མཇལ་ཡོང་། ཡང་བསྐྱར་ཡང་བསྐྱར་མཇལ་གྱི་རེད། ཨ་ནི་ལྕགས་པོ་ཞིག་ང་ཚོ་ད་ཁྱེད་ཏིས་miss you ཟེར་ལབ་ཡ། ཡ་ལྕགས་པོ་ཆེ་ནོར་སྒྲོལ་མ། ནོར་སྒྲོལ་མ། ད་དེ་རིང་ང་ཚོ་ནོར་སྒྲོལ་མ་ལ་གཞིས་ལས་ཁང་ལས་བྱེད་ཀྱི་farewell dinner ཅིག་གི་ཨ་མར་ཝན་ནང་ལ་གྲ་སྒྲིག་བྱས་ཡོད། ཨ་ནི་ཁྱེད་རང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སྤྱིར་བཏང་ནས་ང་ཚོ་ཡང་དུས་ཚོད་ཏོག་ཙམ་མང་ང་བཏང་ཐུབ་ན་བསམ་སོང་། ཡིན་ནའི་ང་རང་ཚོ་ད་སྒེར་དང་ལས་ཁུངས་ལས་ཀ་བྲེལ་བ་ཚ་པོ་མང་པོ་ཅིག་ཐོན་བྱས་ནི། དུས་ཚོད་རིང་པོ་ཅིག་བཏང་ཐུབ་ཡས་ཀྱི་དེ་དུས་ཚོད་མ་བཏང་བའི་རྐྱེན་གྱིས་ང་ཚོ་དགོང་དག་dinner སྟབས་བདེ་པོ་ཅིག་གྲ་སྒྲིག་བྱས་ཡོད་རེད། འདི་ཁྱེད་རང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་ང་གཉིས་ལོ་གཉིས་ལྷག་ཅིག་མཉམ་དུ་གཤིབ་རེད། ཨ་ནི་དཔེ་སྐྱིད་པོ་དཔེ་བྱུང་ཟེར། ཁྱེད་རང་སྣང་བ་སྐྱིད་པོ་བྱས་ཆོབ་ཚ་པོ་བྱས། ང་ཚོ་ད་ལོ་གཉིས་ལྷག་ཙམ་ག་འདྲ་འགྲོ་མ་འགྲོ་ཧ་གོ་མ་སོང་ར། ནོར་སྒྲོལ་མ་དེ་ལ་སླེབས་ཚར་ཟིན་འདྲ་འདྲ་བོ་འདུག་ར། ལོ་གཉིས་དེ་འདྲ་འགྲོ་ཧ་གོ་མ་སོང་། དཔེ་སྐྱིད་པོ་བྱུང་། ཁྱེད་རང་ག་པར་འགྲོ་ནའི་བྱ་བ་ལམ་འགྲོ་ཡོད་པའི་སྨོན་ལམ་ཡོད་ལབ་ཡིན། ཨ་ནི་ད་མ་འོངས་པ་ལ་ག་པར་འགྲོ་ནའི་ང་ཚོ་དྲན་པ་མ་བརྗེད་ཨ། ང་ཚོ་འབྲེལ་བ་བྱེད་བྱེད་རོགས་བྱེད། འོ་འདི་ལབ་ཡིན། བཀྲ་ཤིས་བདེ་ལེགས། ནོར་སྒྲོལ་མ། Good luck for your future. ཨ་ནི་ད་དེ་རིང་ཁྱེད་རང་ང་ཅིག་farewell རེད། ཨ་ནི་ད་ང་ཁྱེད་རང་མཉམ་ལས་ཀ་བྱས་ནས་ལོ་གཅིག་ཙམ་ཞིག་འགྲོ་གི་རེད། ལོ་གཅིག་དང་ཟླ་བ་ཁ་ཤས་འགྲོ་གི་རེད། ཁྱེད་རང་མཉམ་ལས་ཀ་བྱས་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ཁྱེད་རང་ལས་ཀ་དེ་བཞག་འགྲོ་དུས་ནི་མ་འོངས་པ་ཁྱེད་རང་ལས་ཀ་ག་རེ་བྱེད་པ་རེད་བྱས་ནས་ཨ་ནི་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་ད་ཁྱེད་རང་ལ། ཨ་ནི་ད་གཞས་འཁྲབ་དུས་ནས་རེད། ཀ་ཧྥེ་འགྲོ་དུས་ནས་ད་miss མང་པོ་བྱེད་ས་རེད། ཨ་ནི་ག་ཡོད་མ་རེད། ཁྱེད་རང་ས་ཆ་གསར་པ་ལ་ཨ་ནི་སྐྱིད་པོ་བྱས་བསྡད། ཨ་ནི་ང་ཚོ་ཨ་ནི་ག་རེ་ཐག་པ་ཡོད་ན་གཡུག་ཤོག་ཨ་ནི་མེད་ན་ང་ཚོ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་མགྱོགས་པོ་ཐུག་ཡི་རེ་བ་ཡོད། Bye bye. ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. དེ་རིང་ང་ཚོ་ཕྱི་ལོགས་ཅིག་འགྲོ་ཡ་ཡིན། ལས་བྱེད་མཉམ་དུ་ར། ཨ་ནི་ག་རེ། ཨ་ནུ་སྒྲོལ་མ་ག་ཅིག་farewell dinner ལ་འགྲོ་ཡ་ཡིན། ཨ་ནི་thank you, thank you guys. ཨ་ནི་ད་འདི་མགྱོགས་པོ་ཡོད་འགྲོ། Bye bye. ད་འགྲོ་དེ་རེད། འདི་ལ་ས་ཧ་འདྲ་དོ། ས་ཧ་འདྲ་དོ། ཅི་དུ་ཅི། ར། ཨ་མ་ནི་ག་ས། ཨ་མ་ན་བ། ཨ་མ་ན་བ། ཨ་མ་ན་བ་ནི་དུ། ཨ་ཅག་བུ་ཁྲིད་ཊེན་ནང་འགྲོ་དེ་ཤག་ང་ཚོ་ནི་ག་རི་ནང་འགྲོ་དེ། ཁ་ཤས་དང་ཨ་ནི་ཨ་ཅག་བུ་ཁྲིད་སྐམ་པོ་ཁྱི་གི་རོ་སོང་གི། ངའི་outfit. ལེ་སྟ། ཁུ་སིམ་ལེ་སྟ་འདི་ད། ཨ་མ་ནུ་མ་ན། ང་ཚོ་ཆར་པ་སིབ་སིབ་གི་it's drizzling. ཕ་རྒྱབ་ལོགས་ཚང་མ་བསྡད་ས་ཡོད། དགོང་དག་ཆར་པ་ཕྱིན་ན་མ་ནི་མ་དེ་ནས་འགྲོ་གོ་སྐྱིད་ཏོར་ད། ང་ཚོ་ཊེ་བལ་འདི་འདི་རེད། ཁ་ཆེ་ཁ་ཆེ་ཁ་ཆེ་དྲི་མ་ཁ་ཆེ་བུ་མོ་ཞིག་ལས་ཏེ། ཁེབས་ས་རེད། སྐྱིད་པོ་བཏང་ན་ཁེབས་ས་རེད། འདི་ཉ་སྐྱོ་དྲི་མ་འགྲོ་མི་འདི། ཁ་ཤས་འདི་ལ་ཅིག་ཀམ་པི་ལེན་བྱེད་དེ་བ་བ་རེད། Say hi. Hi everybody, welcome back to my YouTube channel. Push the ajo ma pi dam ya. Subscribe, like and share. ལུག་ཀྱང་ཡིན་ད་ནི་ཧ་མི་ད། ཨ་ནི་ལུག་ཡིན་ད་ལ་ཚེ་ད། མ་ད་ལུག་ཡིན་ད། གནམ་གཤིས་ད་ཡག་པོ་དཔེ་ཆགས་སོང་། ཉི་མ་ཤར་སོང་། ཡེ། ཨོ་ཨིས་ཀྱེ་ང་ཁ་ཡིན་དོན་དུ་རེད་ཨ། ང་བྷི་ལེ་ཛར་འགྲོ། ན་ལི་ཆི་མ་ན་ལི་ཆི་མ། ཁོ་རང་གཉིས་དེ་ལ་ཨ་མ་ནང་ལ་གཞས་འཁྲབ་བསྡད་ཤག་ཆུ་མ་རྒྱག་ནས། འབེག་པ་དང་པོ་ཕི་གེ་ད། འབེག་པ་གཉིས་པ། གང་ཡིན་ཤོད་ད། གང་ཡིན་ཤོད་ད། མི་ཨ་ཤི་དེ་རེ་ཡ་ཆུ་བོར་ཁྱོད་ཤ་ལས་ཟབ་ཅོར་རྒྱ་ཤི། Universe Prayer Day རེད་ས། ག་ལེ་བྱུང་ཨོ་ཡག་པོ་འདུག་ད། ཨ་ལུ་ཅར་དེ་ཧོ། ཨ་ལུ་ཅར་ཟ་རེད། པི་ཙ་ཟ་རེད། པི་ཙ་ཀོ་ནི་ཅིག་ལས་གོ་མ་རེད། ཟ་ནི། ངས་ད་གཉིས་ཟ་ཡི། ཨོ་སྨྱོན་པར། ལིམ་བུ་ཏི་སིར། གང་འདུག་ད། ཚང་མ་ཟ་ད། ཡི་ད་རུ། ཁོ་ར་རྒྱ་ལ་ཡིན་པ་མ་གནམ་གཤིས་ཡོད་ཡག་པོ་བྱས་ཉི་མ་ཤར་ཚར། ཤིང་ནགས་ཉི་མ་འོད་ཀྱིས་ལྟ་སྟོང་ངེ། དེ་གི་ཏོ། Pink lips, pink lips. ད་ང་ཚོ་ཆུ་བརྒལ་ཚར་སོང་། ད་ཁོ་ཚང་པི་ཙ་ཟ་དེ། ད་ང་ཚོ་བུ་ཧྥེ་སྒུག་དེ། ཨ་མ་ཆུ་ཆགས་སུ་གི་ད་འདོད། འཚོ་བ་ག་འདྲ་ཡོད་ཀྱང་བུ་ལོན་མེད་ན་ཕྱུག་པོ་རེད། སོ་སོའི་འཚོ་བ་ག་འདྲ་ཡོད་ཀྱང་བུ་ལོན་མེད་ན་ཕྱུག་པོ་རེད། སྐྱིད་པོ་བཏང་ན་ཁེ་བཟང་རེད། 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 སྐབས་ལ། དཀའ་ལས་རྒྱབ་ཡ་དུས་ཚོད་རེད། ལོ་ལ་མེད་ན་དུས་རེད། ཨུ་ཚུགས་རྒྱབ་པའི་དུས་ཚོད་རེད། ལོ་གཞོན་པའི་སྐབས་ལ། དཀའ་ལས་རྒྱབ་ཡ་དུས་ཚོད་རེད། སེམས་ཤུགས་མ་ཆག་མུ་མཐུད། ཨུ་ཚུགས་རྒྱབ་པའི་དུས་ཚོད་རེད། ཚེ་ལ་ལས་ལ་ཨང་ལ་ལ་ན་ན་ཚོད་རེད། ཡང་ཐུག་གི་རེད། སྐྱིད་པོ་བཏང་བའི་དུས་ཚོད་རེད། ང་ཕྱི་ནང་དུ་འགྲོ་རྒྱུ་རེད། སྐྱིད་པོ་བཏང་ཡ་དུས་ཚོད་རེད། ང་ཕྱི་མ་དུ་འགྲོ་རྒྱུ་རེད། སྐྱིད་པོ་བཏང་ན་ཁེབ་ས་རེད། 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 ཉི་མ་ཉི་མ་ཆུ་ལ། དེ་འདོ་ཡག་ཆེ། ཝའི་ཚང་མ་ལ་དེ་སི་ཤེ། ཨའུ་ཝ་ཨའུ་ཝ། དེ་ད། ཅུང་ཤོ་ཤི། ད་ང་ཚོ་ཕྱི་ལོགས་ལ་ཞེ་དྲག་འགྲོ་ཡ་རེད། ཨ་ནི་ང་ཚོ་ནེག་སི་ཁ་ལག་ཟས་ཕག་ཟས་ཡག་པོ་ཞིག་ཡ་བུ་ཧྥེ་ཟས་བུ་ཧྥེ། ཇོ་ད་ཇོ་ཤི། མ་ད་རེད་ད། གོ་ད་ད་ལོ་འཛིན་འདུག་ཁ་བྲལ་པར། ནའི་སི། ད་འདི་ཚང་མ་འདི་གར་ཁ་ཡིན་ན་འདི་རླུང་པོ་སླེབས་པ་བྱས་ད། མོ་རང་རེད། གྲོགས་ངན་མོ་རང་རེད། ག་རེ་ཧུ་ཀ་ཧུ་ཀ་ཨེ་ཚ་བོ། སེམས་ཁྲལ་ཅི་མི་འདུག་ད་ནང་ལོགས་ག་ཚོད་ཞིམ་ནས་རོ་ཡ། ན་ཟུག་ཅི་མི་འདུག་ད། ན་ཟུག་ཅི། ཏོ་ར་ཐོ་བ། ཝའོ། ཁྱེད་ཀྱི་ཡག་པོ། ཝའོ། ཞིམ་མདོག་འདུག་ཁོ་སརབ་ལོག་ཕྱིར་ས། ཁོ་སྐད་ཆ་དྲིས་ད་ལ་ད། Triple fried rice, wow. ཨ་མ། Veg Manchurian. ཁ་ལག་ཡོད་གོ་ཐུག་གི། Steamed rice and rasam. ཡང་ཞར་ལ་ཡིན། Karam pura and beetroot powder. འདི་ཁ་ར་ཨིད་ལི་འུ་རི་རི་སོ། འདི་ཀ་རི་རི་ཤི། ཝའོ། དལ་ཀ་རི་རི་ཤི། ཏར་ཀ་རི་རི་ཤི། དལ་ཏར་ཀ་རི། Cream of chicken རི་ཤི། འདི་ཡོ་འདི་རི་ཤི། ཉ་རི་ཤི། This one is chicken. ག་ལེ་ཡོད་དེ་ཨ་ཅི་པུ་དེ་ལབ་ལས། འདི་མོ་ཏི་མ་ས་ལ། འདི་བི་རི་ཡ་ནི་ཟེར་ར། མ་ཊན་པུ་ལའོ་རི་ཤི། མ་ཊན་པུ་ལའོ། ཨ་ནི་འདི་ནི་མ་ཕེ་ད། ཡོད་ཆུ་ཀུན་འདུག་ཨོ་མོ་ཤུ་ཀུན་འདུག་ཨོ་ཤུ་ཀུན་འདུག་ཨ་ནི་ས་ལམ། ཅི་ང་ཚོ་ཏིང་ང་ཡིན་པ་མ་ང་ཏག་ཏག་ཕྲའིཌ་ཨ་ལུ་ཅཱཊ་ཅིག་ལ་འདི་འདུག་ག་ཚོད་ཟ་ས་ཤི། ཨ་ལེ་འོང་འདུག་ཀིམ་ཆི་ས་ལཌ་འདི་ཤུ། ཀིམ་ཆི་ས་ལཌ་རེད་འདུག Chana sprouted salad. ཨ་མ་ཤུ་རེད། ཚང་མ་ཆང་ཙི། ཞིམ་མདོག་ད། ཝའོ། འདི་ཚོ་ཐང་ཤེས་ཀྱི་ཨོ་ཝ། ཞིམ་མདོག་ཞིམ་མདོག་ད་ཚང་མ། འདི་ཚོ་ཕི་དུས་ཞིམ་མདོག་ད། First round. ཏ་ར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 ། First round. ད་རེ་ལེན་ཞིམ་པོ་ཞིམ་པོ། ད་དེ་ངེད་ཀྱི་third round རེད། ངམ་ཟ་རེད། ཡ། ཡ་ཅོ་སུ་ཟན་པ། འོ་འདི་ལེ། འོ་འདི་ད་གཙང་མ་བཟོས་ཤིག་རའུན་གསུམ་པ་ཤི་ནས་ཡིན་ད་ག་ཚོད་རོ། རའུན་ལྔ་འགྲོ་ལ་སོ་དུ་ཅུང་ལྔ་དྲུག་འགྲོ་ལ་གུ་ལབ་ཇ་མུན་ཟེར། འཛིན་པ་ལ་ཟིག་གི་དུ་ལ་ཡིན་ད་ཉ་སྟེ། དེ་ཞང་ལ་ཡིན་བིལ་གོ་ར། ས་ས་འོ་འགྲོ་རེད་ད། བར་སེག་ཤན་འདི་རེད་ཤི་ར། ང་ཚོ་གསང་སྤྱོད་ཡག་པོ་བཟོས་ཤིག་ནང་གསང་སྤྱོད་ཤིག་ཧ་སྙིང་རྗེ་མོ་མཐོང་སོང་། འདི་ལ་སྤོ་ལོ་བཞག་ཤིག་སྟེ། ཁ་གཙང་མ་བཟོས་ཡིན་ཟེར། དང་ཁ་ལག་ཟ་ཟ་ཡིན་སོང་ང་ཚོ་འགྲོ་ཡིན། ཁ་ལག་ཞིམ་པོ་བྱུང་སོང་། གཙང་མ་གཙང་མ་མཐོང་འདུག་ད་ད་ཨ་མ་ས་ཆ་སྐྱིད་པོ་ཁ་ལ། འདི་ཁུ་སིམ། ཨ་མ་སྐྱིད་པོ་ཁ་ལ། ཀོ་ཧྥི་ཧཊ་འགྲོ་མཐོང་མ་སོང་འདུག་ད་ཅི་བར་བི་ཀིའུ་པིཊ་ག་རེ་འདི་བཏང་མ་སོང་ནི་བོན་ཕ་ཡར་འདི། ང་ཚོ་ཞུ་ཞིག་འུ་རེ་ལུང་པ་ཧུང་སུ་ལོག་འགྲོ་ཡ་རེད།